རྒྱ་གར་ནང་ལ་ཡ་སྐུ་མདུན་ལ་ཡ་ཁ་ཤས་མཚན་སྨད་ཞུ་མཁན་འདུག་ག་ལ། དཔེ་སེམས་ཕངས་པོ་འདུག་ལ། ངུ་ཤོར་ཡ་རེད་ལ། དངོས་གནས། ཨ་ནི་དངོས་གནས་ད་ལྟ་བར་དུ་ད་སྐུ་མདུན་སྐུ་ལས་ད་ག་སེ་བསྐྱོན་པ་དེ་ཙམ་མ་ཟད་སྐུ་མདུན་མེད་ན་སུས་བསྡད་བཞག་གི་རེད་ལ། ཨ་ནི་ཐུགས་རྗེ་གནང་། ཁྱེད་རང་ཕྱག་ལས་ཡག་པོ་ཞིག་གནང་གི་འདུག་ཨ་ནི་མི་ཚང་མ་ལོག་ལ་ཡ་ཕན་ཡག་ཅིག་རེད། རེད་བ་ལ་ཡ། མི་ཚང་མ་ལོག་ལ་ཡ་སེམས་འགུལ་ཐེབས་ཡག་ཅིག་རེད། དེ་སེམས་འགུལ་ཐེབས་སོང་ན་ཁྱེད་རང་ཡིན་ནའི་ཆོས་རེད། རེད་བ་ལ་ཡ། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན་རྒན་ཚེ་ཆོས་ལགས་བསྡད་ཡོད། ཁོང་གིས་ཁོ་རང་གི་མི་ཚེའི་ལོ་རྒྱུས་དང་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དང་ལ་སོགས་པ་དེ་རིང་གི་ལེ་ཚན་འདི་ནང་ལ་མཉམ་ཞུགས་གནང་གི་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཀྱིས་དང་པོ་ཁྱེད་རང་ངོ་སྤྲོད་ཞིག་གནང་དང་ཁོ་ན་ཚོ། ལགས། ངའི་མིང་ལ་ཡ་ཚེ་རིང་ཆོས་འཛོམས་ཟེར་གྱི་ཡོད། ད་མི་མང་ཆེ་གིས་ང་ཚེ་ཆོས་ཞེས་གསུང་གི་རེད། ལགས་སོ། ཨ་ནི་རྒན་ལགས་ཁྱེད་རང་ཡིན་པ་ཡིན་ན་བོད་འཁྲུངས་པ་རེད་པ། ལགས་རེད། རྒྱ་གར་ང་ལྷ་ས་རང་ལ་ཡ་སྐྱེས་འགྱོ་རེད། ལགས། ལགས་ལགས། ཨ་ནི་དེ་ག་འདྲ་ཟེར་ན་ཅིག་གསུངས་དང་ཆུང་ཆུང་དེ། ལགས། ལྷ་ས་ནས་ཨ་ནི་པཱ་ལགས་དང་ཨ་མ་མཉམ་དུ་ཡར་ཚུར་ཡོང་། དེ་ནས་ཨ་ནི་དང་པོ་ཨ་ནི་ཀ་ལོན་སྦུག་ལ་འབྱོར་བྱས། དེ་ནས་ཨ་ནི་ཀ་ལོན་སྦུག་སློབ་གྲྭ་ཡ། བོད་གཞུང་སློབ་གྲྭ་ཡ། ད་གསལ་པོ་ཞུ་ཡ་མི་འདུག་ཡིན་ནའི་ཕལ་ཆེར་ཟླ་བ་དྲུག་བདུན་ཅིག་བསྡད་པ་འདྲ། དེ་ནས་ཨ་ནི་བུ་གསོ་ཁང་ལ་ཡ་སློབ་གྲྭ་བཏང་ན་ཡག་པོ་རེད་ཟེར་བྱས་ཡན་པས་གསུངས་རྗེས། ཨ་ནི་པཱ་ལགས་ཨ་མ་ལགས་ང་ཚོ་ཨ་ནི་ཕར་དྷ་རམ་ས་ལ་ཡ་བཅར་བྱས། དྷ་རམ་ས་ལ་བུ་གསོ་ཁང་ལ་ཡ་བསྐྱལ་གནང་བ་རེད། ཨ་ནི་བུ་གསོ་ཁང་ལ་ཡ་དང་པོ་ཡོང་དུས་ཀ་ནས་ང་ཚོ་ཆུང་ཆུང་རེད། ཡིན་ནའི་ད་མི་སྐུ་མདུན་གྱི་ཞབས་ཀྱི་འོག་ད་ག་སོང་ཙང་ཨ་ནི་དཔེ་ཞེ་དྲག་ཡག་པོ་རེད་ཟེར་བྱས་སོང་། དེའི་སྐབས་ལ་ཡ་ཨ་ནི་ལྷ་ལྕམ་ཤོག་ཚེ་རིང་སྒྲོལ་མ་ལགས་མི་ག་ཡ་དེ་གནང་གི་འདུག་དབུ་འབྱེད་གནང་གི་འདུག་ཨ་ནི་ང་ཚོ་གང་ག་ལ་གི་ཨ་མ་ལགས་ཨ་མ་ལགས་ཞུ་གི་རེད། ཨ་ནི་དེ་ཡར་ཕེབས་བསྡད་མིན་ལ་ཟླ་བ་གསུམ། ཟླ་བ་གསུམ་མ་རེད། ལོ་གསུམ་ལྷག་ཙམ། 60་ཕལ་ཆེར་61་62་63་མེད་འགྲོ་བསམ་གྱི་འདུག་ཨ་ནི་ཕ་གིར་བསྡད་བྱས། ཨ་ནི་དེའི་སྐབས་ལ་ཡ་ངའི་འོག་མ་ད་ལྟ་སུའུ་ཙི་ལན་ལ་ཡོད་རེད། དེའི་མཉམ་དུ་ཡོད། ཨ་ནི་ཕ་གིར་བསྡད་བྱས། ཨ་ནི་དེའི་སྐབས་ལ་ཡ་དངོས་གནས་བྱས་ན་ད་བསྡད་ས་ད་གང་ག་ལོག་ད་ཚོད་ད་ལྟའི་ད་རྩིས་རེ་བརྒྱབ་ན་ད་ཞེ་དྲག་སྐྱོ་པོ་རེད་ཤག་ཡིན་ནའི་དེ་དུས་སྐྱོ་པོ་རེད་ཁྱོན་ནས་བསམ་གྱི་མི་འདུག་ལ། སེམས་པ་སྐྱིད་ཐག་ཆོད་ཡོད། དེ་ད་ལྟ་བེ་ཏའི་ཅིག་ཟེར་ཞིག་མི་འདུག་སོ་འདི་ནང་རྩེ་ནང་རྐྱང་བྱས། ཨ་ནི་གདན་གཅིག་སྒང་ལ་ཡ་སྤུ་གུ་གསུམ་ཙམ་བཞི་ཙམ་ཅིག་ལ་ཡ་ཉལ་ཆས་ཨ་ནི་ཀམ་པ་ལི་ནག་པོ་ཅོག་རེད། ཨ་ནི་འདི་གོན་བྱས་ང་ཚོ་ཉལ་ཏེ། ཨ་ནི་དེ་ནས་ཨ་ནི་གཟུགས་པོ་བཀྲུ་དུས་ཀ་ནས་ཕ་གིའི་ཕྱི་ལོགས་ལ་ཡ་པང་བསྒྲིགས་བྱས་ཆུ་གྲང་མོ་ཁོ་རའི་འོག་ལ་ཡ་ཀ་ལའི་ནང་ལ་གཟུགས་པོ་བཀྲུས་དེ་བྱས། ཨ་ནི་དེ་ནས་ཨ་ནི་ཕ་གིའི་ད་སྔོན་མ་ད་མ་མ་དེ་ཚོ་ཞུ་ཡོད་ཀྱི་མ་རེད། ཡིན་ནའི་ཁོང་ཚོ་གང་ག་ཡག་ཐག་ཆོད་གནང་གི་ཡོད། དེ་སྐབས་ལ་ཡ་ཨ་ནི་རྒན་བསྟན་འཛིན་ལགས་ཡོད་རེད། ཨ་ནི་ང་ཚོ་ད་བོད་ཡིག་རེ་སྦྱངས། དེ་ནས་ཨ་ནི་ད་ཨིན་ཇི་ད་ABCD དེ་ཚོ་སྦྱངས་བསྡད་བྱས་བསྡད་པ་རེད། ཨ་ནི་དེའི་སྐབས་ལ་ཡ་ད། དེའི་སྐབས་ལ་ཡ་ད་རས་གཟན་ལེན་དགོས་འདུག་རས་གཟན་ལེན་ཡ་དེ་མང་ལོ་གན་ཇི་ལ་ཡ་ཕྱིན་བྱས་ཨ་ནི་རས་གཟན་འཁྱེར་དགོས། ད་དགེ་རྒན་ཟེར་ཡ་ཡོད་མ་རེད། དབུ་འཛིན་ཟེར་ཡ་ཡོད་མ་རེད། ད་མ་མ་ད་ཁོང་ཚོ་གང་ག་ལོག་མཉམ་དུ་དེ་གའི་ཨ་ནི་ཞོགས་ཀས་ཐོ་རངས་ལ་ཡ་འདུག་ལྟ་དུས་ག་ད་ཐོ་རངས་སོང་རེད། ནག་ཁུང་རེད་ཤག་གང་ག་ལོག་ཨ་ནི་མ་གི་ཡ་མང་ལོ་གན་ཇི་ཕྱིན་བྱས་ཨ་ནི་རས་གཟན་ཆུང་ཆུང་ཅིག་སྤུ་གུ་ཆུང་བ་ལ་ཡ་ཨ་ནི་རས་གཟན་ཆུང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 ་ཡོད་རེད། རྒན་པ་ལ་ཡ་དེ་ཚོའི་ཚད་ཅིག་ཡོད་རེད་བ་ལ། ཨ་ནི་ད་ཧབ་ཐོབ་བརྒྱབ་བྱས་ག་དེ་དེ་ཆུང་ངུ་ཏོ་དེ་ཡ་འཁྱེར་ཡག་གི་ཐབས་ཤེས་བྱས་བྱས་ག་ཅེ་རས་གཟན་འཁྱེར་བྱས་ཨ་ནི་ཡ་ཨ་ནི་ཡང་བུ་གསོ་ཁང་ལ་ཡ་ལོག་ཡོང་དགོས་རེད། ཨ་ནི་དེའི་སྐབས་ལ་ཡ་ད་ནག་ཁུང་རྐྱང་རྐྱང་སོང་། ག་དུས་ཡིན་ནའི་ནག་ཁུང་རེད། ཡིན་ནའི་ང་ཚོ་གང་ག་ལོག་བས་རས་གཟན་ལེན་ག་འགྲོ་དུས་ག་ནས་བས་དཀའ་ལས་ཡིན་བསམ་བསམ་བསམ་གི་མི་འདུག་ད་སྐུ་མདུན་ཐུགས་རྗེ་བཀའ་དྲིན་རེད་བ་ལ། ཨ་ནི་ཡིན་ནའི་འདིའི་སྐབས་ལ་ཡ་བས་གཞས་ཞིག་ད་བཏང་བྱས། མ་མ་ཟེར་ཡོད་མ་རེད། ང་ཚོ་སྤུ་གུ་ཚོ་ད་དུང་དེ་རྐྱང་ཡིན་ནའི་གཞས་བཏང་བྱས་འགྲོ་གི་ཡོད། གཞས་བཏང་དེ་ནས་ཡར་ཡོང་། དེ་ནས་འགྲོ་དུས་ག་ནས་འཛོམས་འཛོམས་ལ་ཡ་ཨ་ནི་བས་ལམ་ཁ་དེ་ཡག་པོ་བྱས་ཡོད་མ་རེད། རྡོ་པག་ཆེན་པོ་འདྲ་ཡོད་རེད། ཆུང་ཆུང་ཡིན་ད་རྡོ་རོག་སྐོར་ར་རྐྱང་རྐྱང་རེད་ལ། ཨ་ནི་ཏོག་ཙམ་སྐད་ཡན་རྩ་ཡ་རེད། ཨ་ནི་འགྲོ་དུས་ག་ནས་ཨ་ནི་མཚན་ནག་གུང་ཕྱི་པོ་སོང་དུས་ག་ནས་ཨ་ནི་རྐང་པ་རྡོ་ལ་ཡ་ཕོག་བྱས། ཨ་ནི་རྨ་བཟོ་གི་ཡོད་འདྲ་དང་། ཨ་ནི་ཅིག་སླ་པོ་རེ་བྱས་མ་ཤེས། ཁྲག་ཡིན་ག་ཡིན་ཧ་གོ་ཡ་མི་འདུག་ཨ་ནི་ན་དེ་བུ་གསོ་ཁང་ལ་སླེབས་དུས་ནམ་ལངས་ད་ཐང་དཀར་པོ་ཆགས་དུས་ག་ནས་ཨ་ནི་ལྟ་དུས་ག་ནས་ཨ་ནི་རྡོ་ཐོག་ནས་ཁྲག་བྱས། ཨ་ནི་ཁྲག་དེ་ཚོ་ཡི་པ་སྐམ་འགྲོ་གི་འདུག་ག་ཅིག་ཡར་སླེབས་དུས་ག་ནས་ཨ་ནི་འདུག་གད་མོ་བགད་བྱས་ཨ་ཙི་ཁྲག་ཐོན་ད་ཟེར་བྱས་མ་ཤེས། སེམས་པ་སྐྱོ་སྣང་ཁྱོན་ནས་མེད་ལ། ཨ་ནི་འདུག་སེ་བྱས་བྱས་ཨ་ནི་ད་མི་ཚེ་སྐྱེལ་བྱས་ཨ་ནི་ལོ་གསུམ་བསྡད་པ་ཡིན། ཞལ་ལག་ཡི་དེའི་སྐབས་ལ་ཡ་ད་དེའི་སྐབས་ད་ཞེ་དྲག་དཀོན་པོ་རེད། ད་སྤུ་གུ་མང་ཆེ་ལ་ཡ་ཀྲི་མོག་གནང་བ་རེད། ཀྲི་མོག་དེ་དུམ་བུ་ཤེལ་ལེ་བཏང་པའི་ལྕགས་ཟུར་གཅིག་ཡོད་རེད། དེ་དང་ཨ་ནི་གསོལ་ཇ་མོག་ཕྱེད་ཀ་ཨ་ནི་དེའི་ག་ཚོད་རེད། དེའི་སྐབས་ལ་ཡ་ཀྲི་མོག་ནག་པོ་རྐྱང་རྐྱང་རེད་མི་ཤེས། དཀར་པོ་ཡོད་མ་རེད་མཐོང་ཡ། ཨ་ནི་ངས་འཛོམས་རྫོང་ལ་ཡ་དེ་ནས་ང་རས་སྣེ་ཟུར་ཅིག་ཉར་བྱས་ངས་སྤུན་ཀྱག་ངོ་མ་ལ་ཡ་གྲོད་ཁོག་ལྟོགས་ཀྱི་རེད་བསམ། ཉེ་འཁོར་ལ་ཡོད་སྟབས་ཡོང་དུས་ག་ནས་ཟེར་ཨ་ཅག་ལགས་ཅི་ད་ཟ་ཡ་ཡོད་ཟེར་བ། དེ་ནས་ང་རས་སྣེ་ཟུར་ཅིག་ཉར་བྱས་མོ་རང་ལ་ཡ་སྤྲད་ཡོད། ཨ་ནི་དེ་དང་ཨ་ནི་ཉེ་འཁོར་ལ་ཡ་ཨ་ནི་སྤྲད་ཡོད་རེད། སྤྲད་དང་དཱལ། ཨ་ནི་སྤྲད་དང་དཱལ་བྱས། ཨ་ནི་མང་ཆེ་ད་ག་རང་རེད། ཨ་ནི་དགོང་དག་ཐུག་པ། ཨ་ནི་ད་ཤ་དེ་ད་ཕལ་ཆེར་ག་ཚོད་ཞིག་ན་ཕལ་ཆེར་ཟླ་བ་རེ་ལ་ཐེངས་རེ་རེ་མེད་དོ། ཐུག་པའི་ནང་ལ་ཡ་བླུགས་གནང་འདུག་ཨ་ལ། དེ་དུས་ག་ནས་ཨ་ནི་དེ་དུས་ཤ་རེད་ཟེར་དེ་གས་ག་ཚོད་རེད། ཤ་ཟ་འདོད་ད་དེ་འདྲས་གས་མི་འདུག་ད་སྤྱི་བཏང་གྲོད་ཁོག་ལྟོགས་རོལ་ཞལ་ལག་ག་རེ་བྱུང་ནས་ད་ཞིམ་ད་ཞིམ་པོ་ཞེ་དྲག་ཡོད། གས་གས་དེ་མི་འདུག་ལ། ཨ་ནི་འདུག་སེ་སྤུ་སྒང་དེ་དེ་ནས་ཨ་ནི་ངའི་སྤུན་ཀྱག་གིས་ཕ་གི་མ་སུ་རི་ལ་ཡ་སློབ་གྲྭ་ཡོད་རེད་ཟེར་འདུག་དེ་རང་སྤུན་ཀྱག་ངའི་ཇོ་ལགས་རྒན་པ་ཕྱིན་དེ་ཁོ་རང་གསུངས་འདུག་ཨ་ནི་མ་སུ་རི་ལ་སློབ་གྲྭ་ཡོད་རེད། ཨ་ནི་ཕ་གིར་ཕྱིན་ན་ཡག་པོ་རེད། ཨ་ནི་དེ་ནས་ཨ་ནི་དེ་བྱས་དགོངས་པ་ཞུས་བྱས་ཨ་ནི་ཕ་གིར་དེའི་བར་ཚོ་ལོག་ཅིག་ངས་ཞུ་ཡག་མི་འདུག་དེ་ནས་ཨ་ནི་པར་ཁང་རང་དབང་པར་ཁང་ལ་ལས་ཀ་བྱས་མིན། དེ་སློབ་གྲྭ་ཐོན་ཚར་ནི་རེད་པས། དེ་སློབ་གྲྭ་ཐོན་ཚར་ནི་རེད། ཨ་ནི་དེ་ནས་དེ་ཕྱིན་པ་རེད། ག་ས་རེད་ནས། མ་སུ་རི་ལ་ཕྱིན། མ་སུ་རི་ནས་ཨ་ནི་མ་སུ་རི་ལ་ཡ་ལོ་ག་ཚོད་རེད་བསྟན་ནོ། ལོ་གསུམ་བསྡད་ཡོད་རེད། མ་སུ་རི་སློབ་གྲྭ་ལོ་གསུམ་དེ་དབྱིན་ཇི་སློབ་གྲྭ་རེད། ཕ་གིར་ཨ་ནི་ལོ་གསུམ་བསྡད་དེ་བོར་ཌིང་རེད། ཕ་གིར་བསྡད་ཕ་གིར་ཨ་ནི་དེ་ནས་ཨ་ནི་ཚུར་ཡོང་བྱས། ཨ་ནི་དེ་ནས་ཨ་ནི་དེ་ག་རེ་ཟ། འོ་ད་དེའི་གཞུག་གུ་རེད་ཤག་རང་དབང་པར་ཁང་ལས་ཀ་བྱས། ཨ་ནི་རང་དབང་པར་ཁང་ནས་ཨ་ནི་ཕ་གིར་རླུང་འཕྲིན་ཁང་ལས་ཀ་བྱེད་མཁན་ཅིག་དགོས་ཀྱི་འདུག་ཅེས་ཁོ་རང་རྣམ་པ་བཀའ་མོལ་གནང་གི་འདུག་ཨ་ནི་དེ་སོང་ཙང་ངས་ཨ་ནི་ཨམ་ཅོག་གོ་བྱུང་། ཨ་ནི་ཨམ་ཅོག་གོ་བྱས་ཨ་ནི་ག་འདྲས་རེད་ཞུས་མེད། འོ་འདི་མི་གའི་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་དེ་སྙན་ཞུ་བཏང་དགོས་རེད་གསུང་གི་འདུག་སྙན་ཞུ་བཏང་ན་ཨ་ནི་ལས་ཀ་རག་གི་རེད། དེ་འདྲ་ཡིན་ན་ང་སྙན་ཞུ་ཕུལ་གྱི་ཡིན་ཟེར་ཨ་ནི་ང་རང་སྙན་ཞུ་ཕུལ་བ་ཡིན། སྙན་ཞུ་ཕུལ་བས་ཨ་ནི་དེ་ག་རེ་ཟེར་ནས་དེ་དགོས་རེད། མི་ག་ཡ་ད་ང་རང་སོང་རེད། ཨིན་ཇི་སྐད་ལ་ཞུས་ན་ཨིན་ཊར་བིའུ་ཟེར་འདུག་ཨ། བོད་སྐད་ཞུས་ན་མི་ཐུག་བྱས་ཨ་ནི་ད་ཡིག་ཚད་བཟོ་ཅིག་རེད་ཤག་ཨ་ནི་མི་ག་མཁན་རིན་པོ་ཆེ་འདུག་སློབ་གྲྭ་ཆེན་པོ་གཅིག་གི་ད་ཤིང་སློབ་གྲྭ་ཆེན་པོ་གཅིག་གི་དབུ་འཛིན་འདུག་དེ་མིན་པའི་ཨ་ནི་ཁོང་ཚོའི་གཙོ་བོ་རླུང་འཕྲིན་ཁང་རང་གི་ཕྱག་ལས་གནང་མཁན་གྱི་དབུ་འཛིན་འདུག་ཨ། དེ་གས་བྱས་ཨ་ནི་བོད་པའི་བུ་མོ་ཁ་ཤས་ཤིག་འདུག་ང་ཚོ་མཉམ་དུ་ཡ། ཨ་ནི་དེ་གས་ཡིག་ཚད་བཏང་བྱས་ད་ང་ཚོ་སེམས་འཚབ་བྱས་ད་ཚོ་རག་ཡོང་བསམ་ནས་ཨ་ནི་ནས་ཨ་ནི་དེ་ནས་གང་ཅི་སོང་ནས་ཨ་ནི་སྔོན་མ་ནང་བཞིན་མ་རེད། གཞུག་གུ་ཤོར་སོང་ཡ་ནི་རེད་མ་རེད། ལམ་སང་ད་ག་ཕྱག་ལས་གནང་གི་འདུག་ཨ་ནི་རང་གདམ་སྒྲུག་བྱས་ཤག་ག་དུས་ལས་ཀ་བྱེད་ཐུབ་རེད་གསུངས་འདུག་ཨ་ནི་ལས་ཀ་ག་དུས་ཡིན་ནའི་བྱེད་ཆོག་ཆོག་ཡིན། ཨ་ནི་ད་ང་ད་ལྟ་དེ་རྡ་སར་བསྡད་ཀྱི་ཡོད། ཨ་ནི་དེ་ནས་མར་སྤོས་བྱས་ཨ་ནི་ལས་ཀ་བྱེད་ཡིན་ཞུས་པ་ཡིན། ཨ་ནི་དེ་འདྲ་སོང་ཙང་ཨ་ནི་མི་ག་ཡ་ཨ་ནི་ལས་ཀ་ལོ་10་ཙམ་བྱས་པ་ཡིན། ད་མི་གའི་ལས་ཀ་བྱེད་ཡ་གཙོ་བོ་དེ་རེད། བོད་སྐད་ནང་ནས་ཨིན་ཇི་ནང་ལ་བསྒྱུར། ཨ་ནི་རྒྱང་བསྒྲགས་བྱེད་རྒྱུ་རེད། ཨ་ནི་དེ་འདྲ་བྱས་བསྡད་པ་ཡིན། རླུང་འཕྲིན་ཁང་འདི་རྒྱ་གར་གཞུང་གི་རེད་བོད་གཞུང་གི་རེད། དབུས་གཞུང་གི་རང་རེད། ཟེར་ཡ་ལ་ཡ་All India Radio ཟེར་བ་རེད། All India Akashvani ཟེར་བ་རེད་ལགས། མི་གའི་ལས་ཀ་བྱས་ཏེ། དེ་ནས་ཨ་ནི་ང་སྔོན་མ་ནས་འབྲེལ་བ་ཡོད་པའི་ཨ་ནི་སློབ་གྲྭ་ད་ནི་མ་སུ་རི་བསྡད་དུས་ད་དབྱིན་ཇི་སློབ་གྲྭ་སོང་ཙང་འདི་འབྲེལ་བ་ཡིན་རྒྱུ་དབྱིན་ཇི་འདི་ཡོད་ལ། དགེ་རྒན་འདི་ཨ་ནི་ཁོང་ཚོས་ང་ད་ཁྱེད་རང་དབྱིན་ཇི་ཨ་མི་རི་ཀ་ལ་ཕྱིན་ན་ཨ་ནི་ཁོང་ཚོས་རོགས་པ་བྱེད་དགོས་གསུངས་འདུག་ཨ་ནི་དེ་འདྲ་བྱུང་ན་ཡག་པོ་ཞེ་དྲག་ཡོང་ས་རེད། ཡིན་ནའི་ད་འདིའི་གམ་ལ་པཱ་ལགས་གཤེགས་ཚར་བ་རེད། ད་ཨ་མ་ལགས་ལ་ཡ་ཕྱི་སྐོར་ལ་ཡ་ཞུས་ན་ནི་ད་ན་ཨ་ཡོང་བསམ་གྱི་འདུག་ད་ག་འདྲ་བྱས་པ་ག་ན་ཞུས་མིན། ཞུས་མིན་ནས་ཨ་ནི་ཨ་མ་ལགས་ད་སུད་སི་ལན་དུ་ཕར་ཕྱིན་ད་འགྲིག་གི་རེད། ཐག་ཉེ་པོ་རེད། ཨ་མ་ལགས་ད་ཐག་རིང་པོ་རེད་ཞེ་དྲག་རེད། ད་ཞེ་ས་མ་བྱུང་ང་རེད། ད་ཨ་མ་ལགས་ལ་ཡ་ད་བས་མགོ་སྐོར་ཡོད་པ་ནང་བཞིན་ཆགས་པ་རེད། ད་ང་སུད་སི་ལན་ནས་འགྲོ་གི་ཡིན། ཨ་མ་ལགས་འགྲོ་གི་ཡིན་མ་ཞུས། ཨ་ནི་ནས་འདི་འདྲ་བྱས་བྱས་ཨ་ནི་ཨ་མ་ལགས་ལ་ཡ་འགྲོ་ཡ་རག་སོང་ལ། ཨ་མི་རི་ཀ་རག་བྱས་ད་ཨ་མི་རི་ཀ་ལ་ཕྱིན་ནས་ཕལ་ཆེར་ལོ་41་བསྡད་པ་འདྲ། ཕ་གི་དེ་རུ་ཉལ་ཡ་སློབ་གྲྭ་ཕྱིན་ཡིན། སློབ་གྲྭ་ཕྱིན། ཀོ་ལེཇ་ཕྱིན། དེ་གའི་གང་ག་བྱས། དེ་ནས་ཨ་ནི། ཀོ་ལེཇ་སྐབས་སུ་ཁྱེད་རང་བོད་རིགས་གཞན་པ་ཡོད་ན་སློབ་གྲྭ། ཡོད་མ་རེད། ཁྱེད་རང་གཅིག་པོ་རེད། སྤྱིར་བཏང་ང་བསྡད་ས་དེ་ཀན་སཱས་ཟེར་བ་དེ་རང་བོད་མོ་བོད་པ་ང་གཅིག་པོ་རེད། བོད་པ་སུ་ཡོད་མ་རེད། སློབ་སྦྱོང་ག་རེ་ག་གནང་ཡིན། དེ་ན་དེ་བྱས་པ་ཡིན། དེ་ག་རེ་ཟེར་རེད། ནར་སིང་ཟེར་ཞིག་རེད། ཡིན་ན་ད་སི་ཨེལ་བྱས་ན་ཨོ་ཀུ་པེ་ཤོན་ཐེ་ར་པི་ཟེར་དང་དེ་འདྲའི་ལས་ཀ་བྱས། ཨ་ནི་དེ་བྱས། ཨ་ནི་དེ་ཞོར་ལ་ཡ་དགེ་རྒན་ཞིག་བྱས་པ་ཡིན། དགེ་རྒན་སློབ་གྲྭ་བྱས། ད་ད་ལྟ་ཨ་ནི་དེ་བྱས་ཚར་བའི་རི་ཊ་ཡར་ཐོན་བྱས་བསྡད་ཡོད། རི་ཊ་ཡར་ཐོན། རི་ཊ་ཡར་ཐོན་པའི་སྐབས་ལ་ཕ་གི་ང་བསྡད་ས་དེ་ཡ་ལུང་པ་ཆུང་ཆུང་ཅིག་རེད་ལ། རྒྱལ་ས་ནས་བལྟས་ཚེ་ཐག་རིང་པོ་རེད། དེའི་སྐབས་ལ་ཡ་ཨ་ནི། ད་ལྟ་ང་རྒན་གསོ་ཁང་ལ་ཡ་ད་ད་ལྟ་ཁོ་རང་ཁོང་བགྲེས་པ་གང་ག་ལོ་80་ཡན་འདབ་ད་དེ་འདྲ་རྐྱང་རྐྱང་རེད་ལ། ཁོང་ཚོ་མོ་ཊ་བཏང་ན་ཐུབ་ཡོད་མ་རེད། ད་ང་རང་མོ་ཊ་བཏང་ཤེས་ཀྱི་ཡོད་ཙང་ཁོང་ཚོ་གང་ཁོང་ཚོ་ཁ་ཤས་འཇུ་ཡ་རེད། ད་ཁ་ཤས་ནས་15་ཙམ་16་འཇུ་ཡ་རེད། དེ་ག་ལ་ཡ་ང་རས་ཁ་པར་ཕུལ་བྱས། ད་སྔ་ཕྱི་ག་རེ་ཡིན་ནའི་ཨ་ནི་ང་ཏེ་ལི་ཕོན་བཏང་རོགས་གནང་། ང་རས་ཁྱེད་རང་རྣམས་ག་པར་ཁྲིད་དགོས་ནའི་ང་རས་ཞབས་ཕྱི་ཞུ་གི་ཡིན་ཞེས་ཞུ་གི་ཡོད། ཁ་ཤས་ཏེ་ལི་ཕོན་བཏང་ན་དགོང་དག་དགོང་དག་འགྲོ་མ་བསྡད་ད་ཅིག་རེད་སོང་། ཁོ་ཚོ་ནམ་སང་ཨེམ་ཆི་ག་རེ་ཟེར་རེད། སྐད་བཏང་ཡང་དཀའ་ལས་ཏོག་ཙམ་ཁག་པོ་རེད། ཡོང་བྱས་བླང་དགོས་ཡ་ཡིན་ན་ད་ཡང་ཉལ་སའི་ནང་ནས་མར་ག་རེ་ཟེར་རེད་ཉལ་དགོས་ཡ་དེ་དག་ངས་ཞབས་ཞུ་གི་ཡོད། དེ་གང་ག་བོ་ལན་ཊི་ཡར་ཡིན། དེ་བྱས་ཨ་ནི་ད་ག་ནང་བཞིན་ཁ་ཤས་ལ་ཡ་ཞལ་ལག་མཆོད་སྙིང་འདོད་པ་འདི་འདུག་གསུངས་འདུག་ན་ང་རས་བཟོས་བྱས། མཚམས་མཚམས་ལ་ཡ་ཁོང་ཚོ་ནང་ལ་ཡ་གཙང་མ་བཟོ་དགོས་འདུག་ད་གཙང་མ་བཟོ་ཡ་མི་ལ་དེ་ན་ནི་ཁོང་ཚོ་ད་རྒན་གསོ་ཁང་ཐོན་ཙང་ད་སྐུ་ལས་ཏོག་ཙམ་ཁག་པོ་ཡོད་རེད་པ། རེད་རེད། དེ་སོང་ཙང་ང་རང་ཕྱིན་བྱས། པ་གད་སྙིགས་གད་ཕྱི་ཐག་བཏགས་ཡ་རེད། གད་རྒྱབ་ཡ་རེད། དེ་འདྲ་བྱས་ཞབས་ཕྱི་ཞུ་གི་ཡོད། ད་ང་དངོས་གནས་བྱུང་ད་དེ་ལས་ཡག་ཞབས་ཕྱི་ཞུ་དགོས་རེད། བོད་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་རེད། དེ་ལས་ད་ང་རའི་འཇོན་ཐང་སྤང་ད་ད་ག་ང་རའི་འཁྲིས་ད་ག་ཡོད་རེད་པ་ལ། དེ་ཨ་ནི་ངས་ཞབས་ཕྱི་ཞུ་གི་ཡོད། དེ་གའི་ཞབས་ཕྱི་ཞུ་བའི་སྐབས་ལ་སྐུ་མདུན་གྱི་བཀའ་འགྲོ་གི་ཡོད་བསམ་བྱས་བྱེད་ཀྱི་ཡོད་ལ། ད་འདི་ཤེས་ན། རྒན་ལགས་ཁྱེད་རང་ཕྱི་རྒྱལ་ཨ་རི་ཐད་དུས་ཙམ་པ་དགུང་ལོ་ཆུང་ཆུང་ཡིན་གྱི་རེད། ལགས་འོང་། ང་ཏོག་ཙམ་ལོ་ཆེན་པོ་རེད། དེ་དུས་ག་ནས་ལགས་འོང་། ཏོག་ཙམ་ལོ་ཆེན་པོ་རེད། རེད་ནས་ཕ་གིར་ཕྱིན་ནས་ཡང་བསྐྱར་ད་དེ་ནས་སློབ་གྲྭ་གང་ག་ཐོན་བྱས་ཕྱིན་པ་རེད་ལ། ཡང་བསྐྱར་ཕ་གིར་ཡར་འགྲོ་དུས་ག་ནས་སི་ཊུ་ཌེན་ཊི་བི་ཟ་མ་གཞི་རག་གི་མི་འདུག་ལ། སློབ་གྲྭའི་ག་ཚོད་རེད། ཐོག་ནས་མ་གཞི་པ་སེ་ད་རག་གི་མི་འདུག་ལ། འཛུལ་བྱས་ཕྱིན་པ་ཡིན། སོང་ཙང་ཡང་བསྐྱར་ཡང་སློབ་གྲྭ་ཕྱིན་པ་རེད། ག་རེ་ཟེར་ན་སློབ་གྲྭའི་དོན་དག་ཕྱིན་པ་རེད་པ་ལ། རེད་རེད། དེ་སོང་ཙང་ཨ་ནི་སློབ་གྲྭའི་དེ་བྱས་ཕྱིན་པ་ཡིན། ལགས་སོ་ལགས་སོ། རག་རག་སོང་། ཕ་གིར་ཁོང་ཚོ་རོགས་པ་ཡག་ཐག་ཆོད། ད་ལྟའི་ཚང་མ་ལོག་ཚུར་ལས་ད་བོད་པ་ད་ང་གཅིག་པོ་རེད། ཨ་ནི་ང་མཐོང་དུས་ང་ག་དུས་ཁོ་རང་ཚོ་དེ་བྱས་ཙང་སེམས་ཁུར་བ་བོད་པ་ས་དེ་ལོགས་ཀ་འདུག་སེམས་ཁུར་བ་ལ་ཡ། རེད་རེད་ཅིག་རེད། ག་ཡིན་ནའི་བོད་པ་ས་དེ་སེམས་པ་བཟང་པོ་འདུག་ཟེར་སེམས་ཁུར་བ་ལ་ཡ། དེ་བཟང་པོ་འདུག་ཨ་ནི་སྐུ་མདུན་གྱིས་ད་ག་གསུང་སྟངས་ལ་མི་ག་ཡིན་ནའི་མེད་ནའི་བོད་ཡ་རབས་སྤྱོད་བཟང་ད་འདི་ཆགས་ཀྱི་རེད། ལགས་སོ། ད་ག་ནང་བཞིན་བྱས་ད་སེམས་པ་བཟང་པོ་ད་དེ་ཞབས་ཕྱི་ཞུ་ཡ་ཞིག་མི་ཤེས་ནི་ཞུ་ཡ་ཡོང་མི་འདུག་དངོས་གནས་བྱས་ན་བོད་པའི་ཐོག་ནས་ཞབས་ཕྱི་ཞུ་འདོད་དེ་ཞེ་དྲག་ཡོད། ཡོད་དེ་ལས་ད་ཕར་ཕྱི་རྒྱལ་ཕྱིན་བྱས་འདི་བྱས་བྱས་ཞུ་ཡ་ཅིག་གལ་བྱུང་མ་སོང་། ལགས་སོ། བློ་ཕམ་པོ་ཞེ་དྲག་འདུག་དེ་ལས། ཡིན་ནའི་ད་ང་རའི་འཇོན་ཐང་མང་ད་ང་དེ་འདྲ་བྱས་ཞུ་གི་ཡོད། ལགས་སོ་ལགས་སོ། ཨ་ནི་རྒན་ལགས་ཁྱེད་རང་རྒྱ་གར་ལ་ཕེབས་དུས་ཆུང་ཆུང་ཞེ་པོ་ཅིག་རེད་པ། རྒྱ་གར་དུས་འདི་ལོ་11། 11་བྱས། ཨ་ནི་དེ་ནས་ཕྱི་རྒྱལ་སློབ་གྲྭ་ཐད་དུ་བྱས་ནས་ཡིན་ནའི་ལས་ད་ལྟ་ཁྱེད་རང་གིས་བོད་སྐད་ཡག་པོ་ཞེ་པོ་ཅིག་སྐྱོན་གྱི་འདུག་པ། འདི་ག་འདྲ་བྱས་ན། ད་བོད་སྐད་དེ་ཕལ་ཆེར་ང་རའི་བསམ་མ་གཞི་ནང་ལ་ཡ་ག་དུས་ཡིན་ནའི་བོད་སྐད་རྒྱབ་བསྡད་ཀྱི་ཡོད། ད་ལྟ་ཕ་གིར་ལ་ང་ར་ད་ལྟ་བུ་མོ་ཡོད། བུ་མོ་མཉམ་དུ་ལ་རྟག་པར་བོད་སྐད་རྐྱང་རྐྱང་མ་གཞི་ཨིན་ཇི་ཁོ་ར་སྤྲད་ཀྱི་མེད། བོད་སྐད་མཉམ་དུ་ཡ་ཨིན་ཇི་སྤྲད་པ་ཡིན་ན་ཡང་སྡུག་གི་བོད་སྐད་དེ་ཡང་བརླག་འགྲོ་གི་རེད་པ་ལ། དེ་སོང་ཙང་ཨིན་ཇི་སྐད་རྒྱག་རང་གཅིག་པོ་རྒྱག་གི་ཡོད། སྤྱིར་བཏང་ང་རའི་བསམ་བློ་བྱས་ན་ཕ་གིར་དེའི་ག་རེ་ཟ། རླུང་འཕྲིན་ཁང་ལ་ལས་ཀ་བྱེད་དུས་ག་ནས་དེ་བོད་སྐད་རྐྱང་རྐྱང་རྒྱབ་པ་རེད་པ། རླུང་འཕྲིན་ཁང་ལ་ཡ་ད་ག་རེ་ཟེར་རེད། ཨིན་ཇི་ནས་བོད་སྐད་བསྒྱུར་ཡག་སོང་ཙང་བཤད་ཡག་དེ་བོད་སྐད་ནང་ལ་རེད། ལགས་སོ། དེ་སོང་ཙང་དེ་ངས་ཕལ་ཆེར་བོད་སྐད་དེ་མ་བརྗེད་པ་བྱུང་བ་རེད་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། ད་དེང་སང་ང་ཚོ་གཞོན་སྐྱེས་ལབ་དགོས་རེད། ད་ཕ་མ་དེ་ཚོ་ཡིན་པས་ན་ཁྱིམ་ཚང་ལ་ཨིན་ཇི་སྐད་རྒྱག་ཡས་སུ་དང་རྒྱ་གར་སྐད་རྒྱག་འདུག་མང་ཆེ་ཆེ་ཡིན་པས་ན། ད་སྤུ་གུ་དེ་ཚོ་ཡིན་པས་ན་ལས་བོད་སྐད་རྒྱག་ཡས་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་པ། འོ་འདི་ག་ལ་ག་རེ་གསུང་གནང་ཡོད་ཕ་མ་གསར་པ་དེ་ཚོ་ལ། ད་དངོས་གནས་བྱུང་ན་ནི་ད་བོད་སྐད་ཟེར་ནང་ལ་ཡ་རྒྱབ་ཡ་དེ་གལ་ཆེ་ཤོས་རེད། སློབ་གྲྭའི་ནང་ལ་ད་ཁོང་ཚོ་ཁ་སྤུ་གུ་རོགས་པ་དེ་ཚོ་གང་ག་ཨིན་ཇིའི་སྐད་རྒྱབ་ནི་རེད། ཡང་རྒྱ་གར་སྐད་རྒྱབ་ནི་ཡོང་གི་རེད་པ། ནང་ལ་ཡ་ཡིན་གཅིག་མིན་གཅིག་ད་སོ་སོ་བོད་སྐད་ག་རེ་ཡོད་ནའི་མེད་ནའི་ ཚིག་རིགས་གཅིག་གཉིས་ལས་མེད་ནའི་ཨ་ནི་བོད་སྐད་སྤུ་གུ་ལ་གསུངས་པ་ཡིན་ན་དེ་ཨ་ནི་གོམས་གཤིས་དེ་ཆགས་ཀྱི་རེད་བ། ཨ་ནི་ཕ་མས་ཨ་ནི་བས་ཨིན་ཇིའི་སྐད་བསྐྱོན་ནའི་རེད། ཡང་ག་རེ་ཧིན་དིའི་སྐད་བསྐྱོན་ནའི་དེ་འདྲ་བསྐྱོན་པ་ཡིན་ན་ཞེ་དྲག་ནོར་འཁྲུལ་རེད་བསམ་གྱི་འདུག་ང་རའི་བསམ་པ་བྱས་ན། དེ་ནང་རང་ལ་ཡང་ཨ་ནི་བོད་སྐད་བསྐྱོན་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོའི་སེམས་ལ་འཇགས་པོ་དང་ཨ་ནི་སྤུ་གུ་དེ་ཚོས་བོད་སྐད་རྒྱག་ཡ་ཤེས་ཀྱི་རེད་བ་ལ། ཨ་ནི་དེ་སོང་ཙང་ཕ་མ་ཚོ་དངོས་གནས་ཁོ་རང་བོད་སྐད་བསྐྱོན་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལ། སྤུ་གུ་ཆུང་ཆུང་ཅིག་ཡིན་ནའི་ཕར་ལབ་ལབ་ན་ཤེས་ཀྱི་རེད་ལ། གོམས་གཤིས་རེད་བ་ལ་གཙོ། གོམས་གཤིས་དེ་འཇགས་སོང་ན་ཨ་ནི་རྒྱག་གི་རེད་ལ། དེ་སོང་ཙང་དེ་བསམ་གྱི་འདུག་ང་རའི་བསམ་བློ་བྱས་ན། ད་དམིགས་བསལ་ཕྱི་རྒྱལ་བཞུགས་མཁན་མང་པོ་ཅིག་གུས་མོའི་བརྙན་ཐུང་གཟིགས་འདུག་ཁོ་རང་ཚོ་ཡིན་པས་ན་ད་ཕྱག་ལས་བྲེལ་བ་ཞུ་ཡོད་ཟེར་འདུག་རྒྱ་གར་ནང་བཞིན་མིན་པ་ཟེར་ཕྱི་རྒྱལ་དུ་བ་ཡིན་པས་ན། ལགས་རེད། ཨ་ནི་ཁྱེད་རང་གིས་ག་འདྲས་སྤུ་གུ་ལ་བོད་ཡིག་བསླབ་ན་ཡིན་བོད་སྐད་དེ། ང་ཕྱི་རྒྱལ་ལ་ཡ་བོད་སྐད་བསླབ་གི་མེད་ལ། ག་རེ་ཟེར་ན། མི་འདུག་སོ་སོའི་ཁྱིམ་ཚང་ལ་ག་འདྲས་སྤུ་གུ་ལ་ད་བཀའ་མོལ་གནང་དུས་དུས་ཚོད་བཏོན་གནང་གི་ཡོད། སྤུ་གུ་ལ་ཡ་དུས་རྒྱུན་ནང་ལ་ཡ་ད་ང་ནང་ལོགས་ཀ་རེད་ལ། ནང་ག་དུས་ཕྱིན་ནའི་ཆུང་ཆུང་གི་དུས། བོད་སྐད་རང་རྒྱག་གི་ཡོད། ལགས་སོ། བོད་སྐད་རང་རྒྱག་གི་ཡོད། ཨ་ནི་ཚུར་ལ་བོད་སྐད་རང་རྒྱག་གི་རེད། འཛོམས་འཛོམས་ལ་ཡ་ཨ་ནི་ཨིན་ཇི་ཁྲིད་གི་འདུག་ལ། རེད་རེད་རེད། དེ་འདྲ་ད་རང་ཨིན་ཇི་སྤྲད་པ་ཡིན་ན་ཨ་ནི་བོད་སྐད་དེ་བརླག་འགྲོ་རེད། ད་ཨིན་ཇི་མ་སྤྲད་ཨ་བོད་སྐད་རང་རྒྱབ་ཨ་ནི་རང་སྤུ་གུ་ལ་བོད་སྐད་བསླབ་ན་ཡག་པོ་རེད། སྤུ་གུ་གཉིས་ཆར་ལ་ད་ད་ལྟ་བོད་སྐད་ཞེ་དྲག་དཀའ་ལས་ཁག་པོ་འདུག་རྒྱབ་ཡ། ལགས། བུ་དེ་ད་དུང་དུང་ཡོང་གི་མི་འདུག་བུ་མོ་དེ་ད་ང་ཟེར་གི་རེད། གྲན་མ་གི་སྐད་དེ་ང་བསླབ་རོགས་བྱེད་ཟེར་གི་རེད། ལགས། ངས་བསླབ་གི་ཡོད་ལ། གྲངས་ཀ་བརྩི་ཡ་ད་དེ་གས། ལགས། དུ་སོང་ཙང་ད་བོད་སྐད་རྒྱབ་ཡ་དངོས་གནས་ཁོ་རང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོས་སྐུ་མདུན་བཀའ་གནང་གི་ཡོད་རེད། རྟག་པར་བོད་སྐད་དེ་མ་བསླབ་པ་བྱེད། བོད་ཡིག་ད་དེ་ཚོ་གང་ག་མ་བསླབ་པ་བྱེད་གསུངས་སོང་། ད་དེ་ཕ་མ་སུ་ཡིན་ནའི་ཕྱི་རྒྱལ་བཞུགས་མཁན་སུ་ཡིན་ནའི་ད་བོད་སྐད་རང་ནང་ལ་ཡ་སྐྱོན་རང་ན་ཞུ་ཡ་ཡིན། རེད་བ་ལས། རེད་རེད་རེད། ཡིན་གཅིག་མིན་གཅིག་བོད་སྐད་གཙང་མ་མ་བྱུང་ག་རེ་ལས་མ་བྱུང་ནའི་ཚིག་གཅིག་གཉིས་ལས་མ་བྱུང་ནའི་བོད་སྐད་སྐྱོན་ན་དེ་ཡག་པོ་ཡོང་གི་རེད་བསམ་གི་འདུག་ལགས་འོང་། ཨ་ནི་དམིགས་བསལ་ཕྱི་རྒྱལ་དུ་བ་བོད་ཡིག་སྦྱང་ས་མང་པོ་གསུངས་འདུག་རེད། ད་ཡོད་ས་རེད་ལ། ད་ང་བསྡད་ས་དེ་ཀན་ས་སི་རེད་བ་ལ། དེ་བོད་པ་ཅི་ཡང་ཡོད་མ་རེད། བོད་ཡིག་སྦྱང་ས་ཡོད་མ་རེད། དེ་ཡོད་མ་རེད། ཡིན་ནའི་ད་ང་ཞོགས་ཀས་རྟག་པར་དཔེ་ཆ་ཀློག་ཡ་ད། ཨ་ནི་ཡོན་ཆབ་ཕུལ་ཡ་ད་དེ་གས་གང་ག་ལོག་བྱེད་དགོས་རེད་བ་ལ། ཨ་ནི་ཞོགས་ཀས་དཔེ་ཆ་ཀློག་དེ་གས་གང་ག་ང་རས་དུས་རྒྱུན་རྟག་པར་བྱེད་ཀྱི་ཡོད་ལ། མུ་མཐུད་བྱས། ད་ལྟ་སྐུ་མདུན་གྱི་སྐུ་པར་དང་སྐྱབས་རྗེ་ཡོངས་འཛིན་གླིང་ཚང་ལྷན་རྒྱས་སྐུ་པར་བཅས་རྭ་སྟོད་རིན་པོ་ཆེ་བཅས་གསེར་ཀོང་རིན་པོ་ཆེ་ལྷན་རྒྱས་ཀྱི་སྐུ་པར་སྔོན་མ་ང་བུ་གསོ་ཁང་བསྡད་དུས་ནས་ཡོད་ལ། ཆུང་ཆུང་ཅིག་ཕོལ་ཌིང་ཅིག་ཡ་སྟབས་རྩིས་རྒྱག་ཡ་ཅིག་དེ་ད་ལྟའི་ང་ད་ག་བསྡད་ཡོད་ལ་ཉར་ཡོད། སྔོན་མ་སྔོན་མ་སྐུ་མདུན་མཇལ་ཁ་ཡོང་དུས་ཅིག་འཁྱེར་ཡོང་བས། སྐུ་མདུན་གྱི་དེ་དེ་ཕྱིན་ལོག་གནང་རོགས་བྱས་སོང་དུ་ཞེས་འཁྱེར་ཡོང་། ད་ད་ལྟ་ཕར་ལོག་ཅིག་ང་རས་ད་མཆོད་གཤོམ་ནང་ལ་ད་ག་རང་དེ་བསྡད་ཡོད་ལ། ད་དེ་ལོ་མང་པོ་ཞེ་དྲག་ཕྱིན་པ་རེད། དེ་ལས་ད་ད་ལྟ་མུ་མཐུད་བྱས་ད་ག་རང་ལ་ཡ་སྨོན་ལམ་རྒྱབ་ད་ག་རང་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། ད་རྒན་ལགས་ཀྱིས་གོང་དུ་བུ་གསོ་ཁང་ལ་བཞུགས་དུས་ད་འཚོ་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་པ། ལགས་རེད། ལགས། དེ་རིང་ཁ་སང་སྤུ་གུ་ཡིན་མིན་ད་འཚོ་བ་སྐྱིད་པོ་རེད་པ། ང་ཚོ་ད་ ད་རེས་ས་ད་དངོས་གནས་ཁོ་རང་དཔེ་རང་ཐོག་འགྲོ་རང་རེད། དངོས་གནས། ད་འདི་གསུང་གི་འདུག་ཁ་ཤས་ཀྱིས་སྔོན་མ་བུ་གསོ་ཁང་ལ་ད་འདི་གཞུག་གུ་གཞུག་གུ་ཕེབས་དུས་ཚོད་དཀའ་ལས་ཡག་ད་དེ་ཚོ་ད་ཁྱེད་རང་ཚོ་ད་དཔེ་ཁ་ས་དཔེ་རེད་ནི་དེ་ནི་ལབ་ཡ། ད་སྔོན་མ་ང་ཚོའི་སྐབས་ལ་ད་ནི་ང་ཚོ་དུས་འདོད་ཁ་ལག་སྡུག་ཅག་ཡིན་བསམ་གི་མེད། ག་དུས་ཡང་སྡུག་ཅག་རེད། ཁ་ལག་ཞིམ་པོ་མི་འདུག་ཟེར་ཁ་ནས་ཐོན་གི་མེད། དུས་འདོད་སྐྱིད་པོ་ཡིན། ཁ་ལག་ཟ་ཡ་འདུག་བསམ་སྐྱིད་པོ་བྱས་བསྡད་ཡོད། ཀུན་དགའ་ནི་གངས་དཀྱིལ་ཡ་རྐང་རྗེན་མ་ནི་འགྲོ་གི་ཡོད་ལེ། གངས་དཀྱིལ་རྩེད་མོ་རྩེ་ག་དེ་དུས་ཀ་ནས་དངོས་གནས་ཁོ་རང་དུག་ལོག་ལ་ནི་ལྷན་པ་ལྷན་པ་ཏག་ཏག་བརྒྱབ་ཡོད་རེད། དེ་ང་ཅི་ད་ལྟ་མདུན་དེ་ལྷན་པ་ཆེན་པོ་བྱས་དེ་བརྒྱབ་སྟེ་ལྷན་པ་ཆེན་པོ་བརྒྱབ་ཡོད། དེ་འདུག་དེ་སྐད་གསང་མི་འདུག་ལ། དེ་ཅག་ད་སྤུ་གུ་ད་དུག་ལོག་ཡག་ཉེས་ད་ཨ་ནི་ཞིབ་པོ་ལབ་ཡག་འདུག་ག་ལ། ཨ་ནི་ཧ་ལས་གི་འདུག་ད། རེད་རེད་རེད། ཨ་ནི་ཡིན་ནའི་དངོས་གནས་ཁོ་རང་ད་ཤ་སྤུ་གུ་དེ་ཚོ་དངོས་གནས་ཁོ་རང་འདི་གནང་རྒྱུ་ཡོད་མ་རེད། དངོས་གནས་བྱས་ན་ཆོས་ཡག་བྱུང་བ་ཙམ་གྱིས་ཨ་ནི་ཞེ་དྲག་ཡག་པོ་རེད། མ་གཞི་ཁོ་ནས་འདི་གནང་དགོས་རེད་བ། འགྲན་བསྡུར་གནང་དགོས་རེད་བ། དཔེར་ན་ཟ་ཡ་མེད་པ་ཅིག་ལ་ད་རྒྱ་གར་ལྷོ་ཕྱོགས་རེད། ད་ག་ནང་བཞིན་རྒྱ་གར་ཙམ་མ་ཟད་ཕྱི་རྒྱལ་ལུང་པ་ཁག་མང་པོ་ལ་ཡ་ད་ཟ་ཡ་མ་རག་པ་བསྡད་དགོས་རེད། ད་དེ་ཚོ་གཟིགས་སོང་ན་ད་ལྟ་ཆོས་ཡག་ཡོད་པ་དེ་ག་ཨ་ནི་ཞེ་དྲག་ཡག་པོ་རེད་དགོངས་དགོས་རེད་བ་ལ། ངས་དེ་འདྲ་བསམ་གྱི་འདུག་ལ། ང་རང་ཚོ་ད་ང་རང་ཚོ་ནི་དགའ་ཚོར་དགོས་ཡ་རེད་བྱེད་པ་ལ། དེ་ཅི་ལས་དེ་ལས་གསུང་ཡ་ལས་དེ་འདྲ་ཡག་པོ་མི་འདུག་གསུངས་པ་ལས་ད་དེ་ཟ་ཡ་བྱུང་བ་དེ་དཀོན་མཆོག་བཀའ་དྲིན་ཡིན། བསྟན་འཛིན་རྒྱ་མཚོ་ཁྱེད་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་བྱུང་བ་ཡིན་ན། དུས་འདོད་ལས་ཨ་ནི་སེམས་སྐྱིད་པོ་ཡོང་གི་རེད། རེད་བ་ལ། རེད་རེད། སེམས་སྐྱིད་པོ་ཡོད་ན་གཟུགས་པོ་བདེ་པོ་ཡོང་གི་རེད། རེད་བ་ལ་ཡ། རེད་རེད་རེད། བྱས་ཙང་དེ་བསམ་གྱི་འདུག་ལ། ད་ཁྱེད་རང་ མི་ཚེ་ནང་ལ་གལ་ཆེ་ཤོས་ག་རེ་ཚོར་གནང་འདུག་མི་གཅིག་མི་ཚེ་ནང་ཆ་མཚོན་པ་ཡིན་ན། དམིགས་བསལ་བུད་མེད་ཅིག་ལ་མཚོན་པ་ཡིན་ན། ད་བུད་མེད་ཅིག་ལ་མཚོན་པ་ཡིན་ན་ང་རའི་བསམ་བློ་ཡ་ཆ་ག་དུས་ཡིན་ནའི་ད་སྨོན་ལམ་ད་ག་རང་རྒྱབ་ཡོད། ད་སྐུ་མདུན་གྱི་ཐུགས་དགོངས་དང་སྐུ་མདུན་གྱི་དགོངས་དོན་དེ་འགྲུབ་པ་ཅིག་དང་སྐུ་མདུན་གྱི་ཨ་ནི་ད་ག་རེ་ཟེར་རེད། དགོངས་པ་མ་འགལ་བའི་ལས་ཀ་བྱེད་ཐུབ་པ་ཡིན་ན་ཨ་ནི་ང་རའི་མི་ཚེ་དེ་ད་ཡག་པོ་ཅིག་འགྲུབ་སོང་བསམ་པ་འདུག་ད་ང་རང་ཚོ་བོད་པའི་ནང་ལ་ད་དགའ་མོ་དགའ་མདོག་ད་ཅིག་མང་པོ་གསུང་ཡ་འདུག་ལ། དེ་འདྲ་མང་པོ་གསུངས་པ་ལས་ད་སྐུ་མདུན་གྱི་བཀའ་དེ་སྒྲུབ་པ་ཡིན་ན་ད་ག་རང་འགྲིག་པ་རེད། རེད་པ་ལ། རེད་ལོ། སོ་སོ་གཟུགས་པོ་བདེ་པོ་ཡོང་ཡ་དེ་སྐུ་མདུན་བཀའ་སྒྲུབ་ན་ད་ག་རང་འགྲིག་པ་རེད། གཟུགས་པོ་བདེ་པོ་ཡོང་གི་རེད། གཟུགས་པོ་ད་ལོ་བདེ་པོ་གཅིག་པོ་ད་ལྟ་མི་ཚེ་འདི་ནང་བདེ་པོ་གཅིག་པོ་མ་རེད། ཆུང་མ་ཤི་སོང་ནས་མི་བཟང་པོ་ཅིག་དང་སྐུ་མདུན་གསུང་བ་དང་མི་ཡག་པོ་ཅིག་ལ་སྐྱེ་གི་རེད། ཨ་ནི་ད་ག་དགའ་མོ་དགའ་མདོག་འདྲ་གསུངས་བཞུགས་ན་ཨ་ནི་སྐུ་མདུན་བཀའ་ནས་འགལ་བ་རེད། སྐུ་མདུན་བཀའ་ནས་འགལ་བ་ཡིན་ན་སྐུ་ཚེ་ལ་ཡ་ཨ་ནི་གནོད་སྐྱོན་ཡོང་བ་རེད། རེད་པ་ལ་ཡ། ཨ་ནི་སྐུ་མདུན་ལ་ཡ་བརྟན་བཞུགས་རྒྱག་འདི་རྣམ་པ་འདི་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་བ་ཡིན་ནའི། དེ་ལས་ཨ་ནི་ད་སྐུ་མདུན་གྱི་བཀའ་དེ་གྲུབ་པ་ཡིན་ན་ཨ་ནི་བརྟན་བཞུགས་བརྒྱབ་པ་ལས་ལྷག་ག་ཅིག་ཡོང་བ་རེད་བསམ་གྱི་འདུག་ང་རའི་བསམ་བློ་བྱས་ན་རེད་ད། ད་ང་རས་ད་ག་རང་ཞབས་ཕྱི་ཞུ་གི་ཡོད་ལ། ད་སྐྱིད་སྡུག་ད་ཏོག་ཙམ་ནོར་འཁྲུལ་ཡོང་སྲིད་ཀྱི་རེད་པ་ལ། ག་དུས་ཡིན་ན་ནོར་འཁྲུལ་བཟང་པོ་ཚོ་ཚིག་པ་ཟ་དུས་ག་ནས་ལུང་བསྟན་ཡག་ཡོང་གི་འདུག་དེ་བསམ་པ་དང་ལམ་སང་ད་ཚེ་སྐུ་མདུན་བཀའ་ནས་འགལ་གྲབས་བྱེད་ཀྱི་འདུག་བསམ་གྱི་འདུག་ལ། འདི་སོང་ཙང་ཨ་ནི་ག་དུས་ཡིན་ནའི་ད་སྐུ་མདུན་བཀའ་དེ་མ་འགལ་བ་བྱས་ཚང་མས་གནང་རོགས་གནང་ཞུ་ཡ་ཡིན། རེད་པ་ལ་ཡ། ཨ་ནི་སྐུ་མདུན་ཨ་ནི་ད་ག་འདི་བྱུང་བ་ཡིན་ན་སྐུ་མདུན་རང་བཞིན་གྱི་ཨ་ནི་སྐུ་ཚེ་བརྟན་གྱི་རེད། རེད་པ་ལ། ལོ། ལགས་ལགས། ཨ་ནི་ཁྱེད་རང་ངོས་ནས་ད་གཞོན་སྐྱེས་དེང་དུས་ཀྱི་གཞོན་སྐྱེས་ལ་ག་རེ་གསུང་ཡོད་ན་ད་དེ་གལ་སྲིད། དེང་དུས་གཞོན་ག་པར་ཐད་པ་ཡིན་ནའི་མི་དྲང་པོ་ཞིག་གནང་། སྐྱག་རྫུན་མ་བཤད་ན། སྣ་ཁ་ཆུང་ཆུང་ཅིག་ནས་ཨ་ནི་སྐྱག་རྫུན་མ་བཤད་ན། སྐྱག་རྫུན་ཆུང་ཆུང་བཤད་པ་ཡིན་ནའི་ཨ་ནི་སྐུ་མདུན་བཀའ་ནས་འགལ་བ་རེད། དངོས་གནས་བསམ་ད་དེ་ཨིན་ཇི་ལུགས་སྲོལ་བཤད་སྲོལ་འདུག་ཨང་ཅིག white lies, white lies ཆུང་ཆུང་ཅིག་མེད་ཁུར་བ། སྐྱག་རྫུན་ཆུང་ཆུང་ཅིག་ཡིན་ནའི་སྐྱག་རྫུན་རེད། རེད་པ་ལ་ཡ། ཆེན་པོ་བཤད་ན་ད་དེ་རྐྱང་ཡིན་ནའི་རེད། རེད་པ། དེ་ནང་འགྱུར་བ་མ་རེད། ག་པར་ཐད་པ་ཡིན་ནའི་སེམས་པ་བཟང་པོ་གནང་རོགས་གནང་། ལམ་ཁ་ལ་ཐད་པ་ཡིན་ནའི་རེད། ཐ་ན་མ་བྱུང་ནའི་གད་མོ་ཅིག་རྒྱག་ཡ་ཅིག་ནས་མི་སོ་སོ་ངོ་མ་ཤེས་པ་ཅིག་ཡོད་ནའི་དེ་གད་མོ་ཚག་ཚག་ཅིག་བྱས་པ་ཡིན་ནའི་ཕར་གད་མོ་རྒྱག་ན་ཚུར་གད་མོ་རྒྱག་རེད། ད་དཔེ་གདོང་ལོག་ཅིག་བྱས་ན། ཆོ་ཡ་མ་རེད་པ་ལ། ཕ་གིའི་ག་རེ་ནི་ག་རེ་བྱས་མིན་ན་གདོང་ལོག་ཅིག་ནག་པོ་བྱས་དེང་གི་སེང་གོ་རེད་པ་ལ། འདི་སོང་ཙང་ཨ་ནི་དཔེ་ཁ་ཚ་ཚ་འཐེན་ནས། སྣ་ཁ་ཆུང་ཆུང་ཅིག་མེད་ནའི་དངོས་གནས་ཁོ་ར་མི་གཅིག་མར་རིལ་རོགས་བྱས་ནས་མར་སྐྱོར་རོགས་བྱས། ང་ར་ཕ་གི་ཨེ་མ་རལ་བསྡད་དུས་ང་ནས་ང་ར་གཟུགས་པོ་ད་ད་ག་ཐང་པོ་མེད་ལ། ཡིན་ནའི་ལམ་ཁ་ཁ་ལ་ཡ་ཨ་ནི། རྫོང་རྫོང་ལ་ཡང་མི་འདི་མོ་ཊ་ཆས་བྱས། ཨ་ནི་བསྡད་སོང་ན་ང་རང་མོ་ཊ་དེ་ཕ་གིའི་ཟུར་དེ་བཀྱག་ཟུར་དེ་བཀྱག་ག་ཕྱིན། མར་དོན་བྱས་བེ་རྒྱ་བཏང་རོགས་བྱེད་དགོས། ཁོང་ཚོ་ཟེར་ད་སྐྱེ་དམན་དེ་འདྲ་ཡིན་ཟེར་བ། ཨ་ནི་སེམས་པ་བཟོད་མི་འདུག་ལ། རེད་པ་ལ་ཡ་མི་ཨ་ནི་སྐྱེ་དམན་གཅིག་གིས་ང་ཚོས་བཏང་རོགས་བྱས་སོང་ན་ཨ་ནི་གཞན་པ་དེ་ཚོ་རྒྱུག་བྱས་ཡོང་གི་འདུག་ནས་ཀྱང་ད་གཙོ་བོ་སེམས་པ་རེད། རེད་པ་ལ་ཡ། ད་དེ་སྣ་ཁ་ཆུང་ཆུང་ཅིག་རེད་པ་ལ། རེད་དེ་ལས་ཨ་ནི་དེ་འདྲ་ག་འདྲ་ཅིག་ཐོག་ལ་ཡིན་ནའི་སེམས་པ་བཟང་པོ་གནང་ཡ་དེ་ཨ་ནི་ཆུང་ཆུང་ཚང་མ་ལོག་གི་དེ་གནང་རོགས་གནང་ཟེར་གྱི་ཡིན། དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སོ་ལགས་སོ། ད་ཁྱེད་རང་རྡོ་རྗེ་གླིང་བཞུགས་དུས་ཙམ་པའི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད་པ། དེའི་སྐོར་ཅིག་གསུངས་དང་། ལགས་སོ། ད་རྡོ་རྗེ་གླིང་ལ་ཡ་ཨ་ནི་ཟླ་བ་6་ཞིག་ཨ་ནི་ཕ་གིའི་བཟོ་གྲྭའི་ནང་ལ་ཡ། རྡོ་རྗེ་གླིང་བཟོ་གྲྭའི་ནང་ལ་ཡ་སློབ་གྲྭ་ཡོད་རེད། དེ་ཟླ་བ་6་སློབ་གྲྭའི་དགེ་རྒན་བྱས་བྱས་བསྡད་མིན། བསྡད་མིན། དེ་ནས་ཨ་ནི་དེ་ནས་ཕ་གིའི་གཞུག་གུ་ཡ་ཨ་ནི་པར་ཁང་ལས་ཀ་བྱས་དེ་བྱེད་དུས་ག་ནས་ཨ་ནི་ཕ་གིའི་ཡ་གཞས་ལབ་མཁན་དགོས་འདུག་གཞས་ཤེས་ཀྱི་ཡོད་གསུང་གི་འདུག་ཨ་ནི་ངས་གཞས་ཤེས་ཀྱི་ཡོད། ཞབས་བྲོ་ཤེས་ཀྱི་ཡོད་ཞུས་མིན། སྔོན་མ་ཞབས་བྲོ་བརྒྱབ་པ་ཡིན། བུ་སོང་ཡོད་དུས་ག་ནས་བྱེད་དུས་ག་ནས་ཨ་ནི་ད་ཕ་གིའི་ཨ་ནི་ཌ་ར་མ་ཅིག་ད་གཏམ་བརྗོད་ཅིག་བརྩམས་པ་ཡིན། ཨ་ནི་གཏམ་བརྗོད་དེ་ཨ་ནི་རང་གི་བྱེད་ཐུབ་རེད་གསུངས་རེད། དེ་ན་འཁྲབ་ཐུབ་རེད་གསུངས་རེད། ཡིན་དེ་ཡིན་ངས་འཁྲབ་ཐུབ་ས་རེད་ཞུས་དུས། དེ་དུས་ལོ་གཞོན་གཞོན་རེད་པ། གང་ཡིན་ནའི་བྱེད་ཀྱི་ཡིན་ཟེར་ར་ལ། རེད་རེད། དེ་བྱེད་ཀྱི་ཡིན་ཞུས་དུས་ག་ནས་ཨ་ནི་བྱས་ན་ཨ་ནི་ཁྱེད་རང་སྔོན་ལ་ཡ་སྤུ་གུ་དེ་ག་ལ་ཡ་ཀོ་ལེཇ་སྤུ་གུ་བུ་མང་པོ་ཞིག་འདུག་དེ་ག་ལ་ཡ་འདི་ཨ་ནི་ཞབས་བྲོ་བསླབ་དགོས་རེད་གསུངས་འདུག་ཨ་ནི་ངས་ཞུས་པ་ཡིན། ཞབས་བྲོ་བསླབ་པ་ཡིན། ཁོང་ཚོ་ལ་ཡ་ཞབས་བྲོ་བསླབ་པ་ཡིན། ཞབས་བྲོ་བསླབ་ད་རང་གི་ཨ་ནི་ལས་འགན་དེ་འདི་རེད། ཨ་མ་འདོན་དགོས་རེད་གསུངས་རེད། ཨ་ནི་ཨ་མ་ག་འདྲས་འདོན་དགོས་རེད་ཞུས་ན། ཨ་ནི་ཨ་མ་བྱས་དེ་གཏམ་བརྗོད་དེ་མིང་ལ་ཡ་Mother Tibet ཟེར་རེད། དེ་སོང་ཙང་ཨ་ནི་དེ་འདི་ན་རང་གི་ཨ་ནི་ཨ་མ་འདོན་བྱས་ཨ་ནི་གཏམ་བརྗོད་ཡིན་གསུངས་འདུག་ཨ་ནི་དེ་ད་ག་རེ་འགྲིག་རེད་ཞུས་པས། ཨ་ནི་མི་གས་ཉི་མ་མང་པོ་སྦྱངས་པ་རེད། སྦྱངས་བྱས་ཨ་ནི་དེ་གཞུག་གུ་ཡ་ཨ་ནི་ཁོང་ཚོས་ཁྱབ་བསྒྲགས་བྱས་བྱས་ཨ་ནི་དེ་ཨ་ནི་བོད་པའི་ལྟད་མོ་Mother Tibet ཟེར་ཅིག་ལྟད་མོ་མ་རེད་ད་གཏམ་བརྗོད། ལོང་ཨ་ནི་དེ་བྱེད་ཀྱི་ཡིན། མི་མང་པོ་ ཚོགས་ཁང་འདི་ནང་ལ་མི་མང་པོ་འཛོམས་ཤག་འདི་དར་ཤིང་རི་རེད། ཨ་ནི་དེ་ནས་ཨ་ནི་ཐོན་བྱས་དེ་བྱེད་དུས་ག་ནས་ཨ་ནི། དེའི་སྐབས་ལ་ཡང་ཨ་ནི་དེ་མེ་མདའ་བརྒྱབ་པ་དང་དེ་འདྲས་བྱས་མི་མང་པོ་ད་སྤུ་གུ་འདི་མང་པོ་མི་གའི་ཉལ་བསྡད་བྱས་ད་ཤི་བའི་རྣམ་འགྱུར་རེ་བསྟན་བྱས་ཉལ་བསྡད་པ་ལ་ཨ་ནི་ང་རའི་མི་ལ་མི་ཅིག་ངོ་རྒོལ་ངོ་རྒོལ་ལ་ཡང་ཨ་ནི་གཅིག་གིས་ཨ་ནི་སྐད་ཆ་བཤད་ཡ་རེད། ད་དེ་འདྲས་ལ་གཟིགས་དང་དེ་འདྲས་ཨ་ནི་ང་ཚོས་ད་སྡུག་པོ་དེ་འདྲས་མྱངས་བསྡད་པ་རེད། ཨ་ནི་དེ་འདྲས་བྱེད་དུས་ག་ནས་ཨ་ནི་གཏམ་བརྗོད་གཟིགས་མཁན་ཞུ་བ་གསུང་གི་འདུག་ཁོང་ཚོས། གཏམ་བརྗོད་གཟིགས་མཁན་མང་པོ་ལོ་ཨ་ནི་བེད་སྤྱན་ཆབ་གཟིགས་ཀྱི་འདུག་ཨ་ནི་ཞུ་བ་འདི་གསུང་དུས་ང་རང་ཡང་སེམས་པ་སྐྱོ་བོར་ཞུ་ཡང་ཡང་ལངས་འོང་། ཨ་ནི་དེ་དུས་ག་ནས་ཨ་ནི་མིག་ལ་ཡང་དེ་དུས་མིག་ཆུ་གཅིག་གིས་མིག་ཆུ་ཐོན་ཡང་འཇུག་འདུག་ཨང་། མིག་ཆུ་ཐོན་ཡང་འཇུག་མ་སོང་། དེ་གས་ངའི་བསམ་པ་དང་སྔོན་མ་བོད་ཀྱི་བསམ་བློ་འཁོར་མིག་ཆུ་རང་དབང་མེད་པར་ཤོར་གྱི་འདུག་རེད་རེད། ཅེས་བྱས་སོང་། དེ་འདྲས་བྱས་མེད་ལ། ཨ་ནི་རྒན་ལགས་ཁྱེད་རང་ཕྱི་རྒྱལ་ཐད་ཚར་བའི་གཞུག་ཐད་དུས་ཙམ་པ་ཁྱེད་རང་གསུང་གི་འདུག་ཁྱེད་རང་བཞུགས་ས་དེ་ལ་ཁྱེད་རང་མ་བཞུགས་ཡོད་མ་རེད་གསུང་གི་འདུག་ལགས་རེད། ནམ་རྒྱུན་ད་དབྱིན་ཇིའི་མི་དེ་ཚོས་བོད་པ་ལ་དགའ་པོ་གནང་གི་འདུག་ག་འདྲས་འདུག་སྤྱིར་བཏང་ད་དགའ་ས་མི་འདུག་ལ། ད་གཞུག་གུ་ཨ་ནི་བོད་པ་ཡིན་པ་ཤེས་པ་ད་ཨ་ནི་ད་ག་ཚོད་རེད། ད་ང་རའི་དུས་རྒྱུན་བྱེད་སྟངས་ཁོ་རང་ནས་བོད་པ་ཟེར་དེ་ད་སེམས་པ་བཟང་པོ་འདུག་ཟེར་དེ་ཁོ་ཚོ་ལམ་སང་ད་ཧ་གོ་གི་འདུག་གང་ཡིན་ན་རོགས་གཅིག་པོ་རོགས་ཏེས་ཏེས། ཨ་ནི་དེ་ནས་ཨ་ནི་མ་གཞི་ཁོ་ནས་ང་རའི་མོ་ཊའི་སྒང་ལ་ཊི་བེ་ཊན་སི་བརྒྱབ་ཡོད། དེ་བ་ཡིན་ན་ད་ནམ་བར་རྒྱག་གི་རེད་པ་ལ། ཨང་ཀི་རྒྱག་གི་རེད་པ་ལ། ཕ་གིར་ཊི་བེ་ཊན་སི་རྒྱག་གི་རེད། དེ་ཕལ་ཆེར་ཏེན་སི་ང་རང་གཅིག་པོ་ཡིན་གྱི་རེད་ལ། ཡོད་པ། ཨ་ནི་དེ་ནས་ཨ་ནི་ང་རའི་ལམ་བསྡད་སའི་ལམ་ཁ་གི་ཟུར་དུང་ད་ག་དེ་བརྒྱབ་ཡོད། ག་རེ་ཟེར་ནས། གཅིག་ལ་ཡ་Save Tibet བརྒྱབ་ཡོད། གཅིག་ལ་ཡ་Free Tibet བརྒྱབ་ཡོད། ཉམ་ཆུང་གཉིས་རྒྱག་དགོས་དང་ལྕགས་ཆེན་པོ་ཆགས་རེད། དེ་བརྒྱབ་བྱས་བརྒྱབ་ཡོད། ཨ་ནི་ད་ག་ནང་བཞིན་ང་རའི་ཀར་སྒང་ལ་བོད་དེ་ག་ཚོད་རེད་Free Tibet ཟེར་བརྒྱབ་ཡོད། ད་དེ་ཞབས་ཕྱི་ཆུང་ཆུང་ཞིག་རེད། ཡིན་ནའི་ད་མི་ལ་ཡ་ཧ་གོ་བ་བོད་པ་ཟེར་དེ། ད་དེ་ཡ་བོད་པ་ཞིག་ཡོད་རེད། བོད་པ་ཟེར་དེ་ཁོང་ཚོ་ག་ཟེར་དེ་ཊི་བེཊ་ག་རེ་ཟེར་ཟེར་ན་ཨ་ནི་ལམ་སང་དེ་བ་ཡུ་ཊུབ་ལྟ་ཡོད་རེད། གུ་གུལ་ལྟ་ཡོད་རེད། ལྟ་གི་རེད་བ། ད་སོང་ན་དེ་ལས་མང་ང་གནས་ཚུལ་ཧ་གོ་རེད་བ། འདི་སོང་ཙང་བཟང་པོ་འདུག་དེ་བྱས་ཨ་ནི་མ་གཞི་ནས་སྤྱིར་བཏང་ང་རང་ཚོ་བོད་ནང་མ་རེད། རྒྱ་གར་ནང་ལ་ཡ་སྐུ་མདུན་ལ་ཡ་ཁ་ཤས་མཚན་སྨད་ཞུ་མཁན་འདུག་བ་ལ། དཔེ་སེམས་ཕངས་པོ་འདུག་ལ། ངུ་ཤོར་ཡ་རེད་ལ། དངོས་གནས། ཨ་ནི་དངོས་གནས་ད་ལྟ་བར་དུ་ད་སྐུ་མདུན་སྐུ་ལས་ད་ག་སེ་སྐྱོན་པ་རེད། དེ་ཙམ་མ་ཟད་སྐུ་མདུན་མེད་ན་སུས་བསྡད་བཞག་གི་རེད་ལ། སུ་གང་གི་བཞག་གི་མ་རེད། ལམ་སང་རྒྱུག་ཟེར་རེད། དུས་རྒྱུན་ག་ནས་སྐུ་མདུན་ཡོད་ཙང་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད། མ་གཞི་སུ་གང་ལ་ཡང་དངོས་གནས་ཁོ་རང་འདི་བྱས་ཡོད་མ་རེད། ཁོང་ཚོ་ཁ་ཤས་ད་རྒྱུ་ཆེན་པོ་ཡིན་ནའི་འདྲ། ཁོ་ཚོ་རེད་ད། ང་རང་ཚོ་པ་ཝར་དབང་ཆེན་པོ་ད་དེ་འདྲས་ཞེ་པོ་ཆགས་ཙང་ཨ་ནི་ཁོ་རང་ཚོས་རིགས་ཅིག་བྱོན་པ་ནང་བཞིན་བྱེད་འདུག་ཨ། ཁོ་རང་ཚོས་བྱོན་ཡ་ཡོད་མ་རེད། དང་པོ་ཡོང་དུས་ག་གེ་མེད་པ། སྐུ་མདུན་གྱིས་ཕེབས་བྱས་གཞི་ནས་ཨ་ནི་དེ་བསྡད་རྒྱུ་བྱུང་བ་རེད། སྐྱིད་པོ་བྱེད་རྒྱུ་བྱུང་བ་རེད། ད་ལྟ་བར་དུ་ཁོང་ཚོ་རྒྱུ་ག་ལ་ག་ཚོད་བསགས་ཡོད་ནའི་སྐུ་མདུན་ཐུགས་རྗེ་བཀའ་དྲིན་རེད། མ་གཞི་སུ་གང་ལ་ཡ་ཐུགས་རྗེ་ཞུ་ཡ་ཡོད་མ་རེད། ད་སྐུ་མདུན་ལ་མཚན་སྨད་ཞུ་ཡ་དེ་ད་ཁོ་རང་བསམ་བློ་ནས་འདས་པ་རེད། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་ད་ཚེ་ད་རེས་ཙམ་མ་རེད། སྐུ་མདུན་མཚན་སྨད་ཞུ་མཁན་ཚེ་ཕྱི་མ་ལ་དམྱལ་བ་ལ་ཐེ་ཡ་མ་གཞི་ཁྱོན་ནས་ཡོད་མ་རེད། རེད། དངོས་གནས་རེད། ཨ་ནི་ད་དེ་འདྲས་གནང་མཁན་ད་ཁྱེད་རང་སུས་ད་གནང་མདོག་ཁ་པོ་ཡོད་མ་རེད་ལ། གནང་གི་རེད་བསམ་གྱི་མི་འདུག་ཁ་ཤས་ཡིན་ནའི་འཛོམས་འཛོམས་གོ་གི་འདུག་དེ་འདྲས་ཡོད་རེད་ཟེར། དེ་འདྲས་གོ་དུས་ཀ་ནས་ད་སེམས་ཕངས་པོ་འདུག་བློ་ཕངས་པོ་ཞེ་པོ་ཞིག་འདུག་ལ། དངོས་གནས་ད་ཁོ་རང་ཆག་དཔེ་རེད། ད་ང་ཚོ་ཡོད་ན་མེད་ན་སྐུ་མདུན་མ་ཞུ་ཡོད་མ་རེད། ད་དེ་འདྲས་ཞུ་མཁན་ད་དཔེ་རེད་བསམ་གྱི་འདུག་སེམས་པ་སྐྱོ་གི་འདུག་ལོ། དངོས་གནས། ད་ཡིན་ནའི་སྐུ་མདུན་སྐུ་ཚེ་བརྟན་རོགས་བྱས་ན་ང་ཚོ་སྐྱིད་པོ་ཡོང་ཡོང་རེད། རེད་ལོ། ད་སྐུ་མདུན་ལ་ཐུགས་རྗེ་གཟིགས། ད་མཚན་སྨད་མ་ཞུ་རོགས་གནང་། རེད། ཁྱེད་རང་རྣམས་ཡག་པོ་བྱས་བསམ་བློ་བཏང་རོགས་གནང་། ཁྱེད་རང་རྣམས་ཚང་མ་ཡོན་ཏན་ཡོད་པའི་རྐྱང་རྐྱང་རེད། རྒྱུ་ཅ་ལག་ནི་ཞུ་མི་དགོས་རེད། ད་ཡོན་ཏན་ཡོད་པ་ཚང་མ་དེ་མཁྱེན་གྱི་རེད་པ། དང་པོ་བོད་ནས་ཡོང་དུས་ག་ནས་ང་ཚོ་ག་འདྲས་ཡོང་བ་རེད། ཨ་ནི་སྐུ་མདུན་མེད་ན་ཨ་ནི་ག་འདྲས་ཁྱེད་རང་རྣམ་པ་འདི་བཞག་ཆོག་རེད། བཞག་ཆོག་མ་རེད་ལ། ད་ཐུགས་རྗེ་གཟིགས། ད་ངས་ཞུ་བ་འདི་ཕུལ་ཡ་ཡིན། སྐུ་མདུན་ལ་ཡ་མཚན་སྨད་མ་ཞུ་རོགས་གནང་། ཨ་ནི་ཕན་ཚུན་བའི་ད་གྲུབ་པ་གྲུབ་ཆོ་ག་དེ་ཁྱོན་ནས་མ་གནང་རོགས་གནང་། ང་རང་ཚོ་བོད་པ་གཅིག་པ་རེད། བོད་རང་བཙན་བྱུང་ན་ང་ཚོ་ཚང་མ་ལ་ཕན་ཡ་རེད། མི་ཤེས། ཁམས་པ་ཨ་མདོ་དབུས་གཙང་ཟེར་ཡ་སུ་གང་མ་རེད། སྐུ་མདུན་གྱིས་ནི་གང་ག་གསུང་བ་རེད། མི་གཅིག་པ་རེད་གསུང་བ་རེད། དེ་སོང་ཙང་ཨ་ནི་བའི་ཆོག་ཤེས་ཟེར་ཡ་ཁྱོན་ནས་མ་གནང་རོགས་གནང་། ཨ་ནི་ཕན་ཚུན་ཕན་ཚུན་འདི་ད་ག་སོ་རེད། ད་ཕེ་སི་བུག་དང་དེ་འདྲའི་ནང་ལ་ཡང་མང་པོ་སྐྱོན་གྱི་འདུག་ཨ། དེ་གསུངས་ནས་ཆོག་ག་ཡོད་རེད། དེ་སུས་ལྟ་གི་རེད་ཟེར་ན་ཕྱི་རྒྱལ་མི་ཚོས་ལྟ་མདོག་ཁ་པོ་རེད། ད་ག་ནང་བཞིན་རྒྱ་གར་མི་ཚོས་ལྟ་མདོག་བོད་པ་ཟེར་དེ་ད་དེ་འདྲས་སོ་སོ་ནང་ཁུལ་དེ་འདྲས་ལབ་གི་འདུག་བསམ་ནས་སོ་སོས་ང་རང་ཚོས་ཞབས་འདྲེན་ཞུ་རོགས་རེད། དེ་སོང་ཙང་ཨ་ནི་དེ་གའི་ཐུགས་རྗེ་ཆེ། ད་ངས་ཞུ་བ་ད་ག་ཕུལ་ཡ་ཡིན། དེ་མ་གནང་རོགས་གནང་། ཨ་ནི་མཐུན་པོ་གནང་རོགས་གནང་། རེད། བྱུང་ན་ནི་ཐུགས་སེམས་དེ་དཔེ་གཏིང་ལ་བཞག་བྱས་སྐུ་མདུན་ལ་ཡ་དཔེ་ཡག་པོ་བྱས་ཨ་ནི་ཞབས་ཕྱི་ཞུ་བ་སྐུ་མདུན་གྱི་དགོངས་པ་མ་འཁྲུགས་ན་ཞུ་ཡ་ཡིན། ཐུགས་རྗེ་ཆེ། རེད་རེད། རེད་པ་ལགས། རེད་རྒན་ལགས། དེ་མ་ཞུ་ཡ་མི་འདུག་ལགས། ད་ང་ཚོ་སྐྱིད་པོ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལགས་འོང་། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་རེད། མ་གཞི་སུ་གང་ལ་ཡང་ཐུགས་རྗེ་ཞུ་ཡོད་མ་རེད། ཡོད་མ་རེད། སྐུ་མདུན་མེད་ན་དེ་གོམ་པ་རྐང་པ་བཙུགས་ཐུབ་མ་རེད། རེད། རེད་པ་ལགས་ཡ། ཟ་རྒྱུ་འཐུང་རྒྱུ་ཕར་བཞག་ནས་རྐང་པ་རྒྱ་གར་ས་ཆ་ལ་ཡང་རྐང་པ་བཙུགས་ཐུབ་མ་རེད། ཁྱེད་རང་རྣམ་པ་བྱས་ཙང་དེ་ཡག་པོ་བྱས་མཁྱེན་པ་དགོས་ཀྱི་རེད། དངོས་གནས་ཁོ་ར། ལའོ། མི་ཁ་ཤས་དེ་ཅིག་ཆགས་དུས་ཡང་ཅིག་འདུག་ཨ། ཡང་སོ་སོའི་འཇོན་ཡིན་ད། མི་གང་གས་བྱས་ཙང་སོ་སོས་ཞེ་པོ་འཇོན་པ་ཡིན་བསམ་གྱི་འདུག་ཨ། སོ་སོའི་འཇོན་ཡ་ཡོད་མ་རེད། དངོས་གནས་ཁོ་ར། རེད། སྐུ་མདུན་ཐུགས་རྗེ་བཀའ་དྲིན་རེད། སྐུ་མདུན་མེད་ན་སྐར་མ་5་ཙམ་ཅང་འཇོན་ཡ་ཡོད་མ་རེད། དངོས་གནས་ཁོ་ར་ཡོན་ཏན་ག་ཚོད་ཡིན་ནའི་མིས་ཕུད་ཀྱི་རེད་མ་གཞི་སྐྱེ་མཁན་ཡོད་མ་རེད། རེད། རེད་ད་ལགས། དངོས་གནས་ཁོ་ར། བྱས་ཙང་ཚང་མས་ད་མཁྱེན་གྱི་ཡོད་རེད། འདི་འདྲ་མཁྱེན་བཞིན་དུ་འདི་གནང་མཁན་ད་དཔེ་རེད། དངོས་གནས་ཁོ་ར། རེད་རེད། དེ་ནས་ང་རང་ཚོ་བོད་པ་ནང་ཁུལ་མཐུན་སྒྲིལ་གནང་ཡ་གལ་ཆེན་པོ་ཞིག་རེད། བོད་པ་ནང་ཁུལ་མཐུན་སྒྲིལ་གནང་ཡ་དེ་དཔེ་རང་གལ་པོ་ཆེ། ང་རང་ཚོ་རང་བཙན་དགོས་ཡོད་འདི་གསུང་གི་ཡོད་རེད། ད་བོད་པ་ནང་ཁུལ་མཐུན་སྒྲིལ་མ་གནང་ན་རང་བཙན་ག་ནས་རག་ཡ་རེད། རེད་པ་ལགས། རེད། བོད་པ་ནང་ཁུལ་མཐུན་སྒྲིལ་གནང་དགོས་རེད། ཨ་ནི་སྐུ་མདུན་གྱི་བཀའ་མ་འགལ་བ་ཞིག་གནང་དགོས་རེད། དེ་བྱུང་ན་སྐུ་མདུན་སྐུ་ཚེ་བརྟན་གྱི་རེད། ང་རང་ཚོ་བོད་དོན་དེ་ཡང་འགྲུབ་ཀྱི་རེད། རེད་པ་ལགས། རེད་ལགས། དེ་སོང་ཙང་ཚང་མས་ཐུགས་སེམས་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། རེད་པ་ལགས། རེད་ལགས། ཨ་ནི་ཐུགས་རྗེ་གནང་། ཁྱེད་རང་ཕྱག་ལས་ཡག་པོ་ཞིག་གནང་གི་འདུག་ལགས་སོ། ཨ་ནི་མི་ཚང་མ་ལོག་ལ་ཕན་ཡག་ཅིག་རེད། རེད་པ་ལགས་ཡ། ལགས་རེད། མི་ཚང་མ་ལོག་ལ་ཡ་སེམས་འགུལ་ཐེབས་ཡག་ཅིག་རེད། དེ་སེམས་འགུལ་ཐེབས་སོང་ན་ཁྱེད་རང་ཡིན་ནའི་ཆོས་རེད། རེད་པ་ལགས་ཡ། སེམས་པ་བཟང་པོ་ག་འདྲ་བྱུང་བ་ཡིན་ནའི་དེ་ཆོས་རང་འགྲོ་བ་རེད། རེད་པ་ལགས། སྣ་ཁ་ཆུང་ཆུང་ཅིག་ནས་ཡིན་ནའི་སྣ་ཁ་ཆུང་ཆུང་ཅིག་རེད། དེ་ནས་མ་བསམ་ར་ན་སྐུ་མདུན་གྱིས་སྔོན་མ་གསུང་གི་ཡོད་རེད། ག་རེ་ཟེར་ནི། དུག་སྦྲང་གཅིག་གིས་སོ་རྒྱག་པ་བཟོ་ན་ཨ་ནི་ག་ཚད་འདི་བྱེད་ཀྱི་འདུག་དུག་སྦྲང་ག་ཚད་ཆུང་ཆུང་རེད། ཨ་ནི་འདི་ཡིན་ནའི་འདི་བྱེད་ཀྱི་འདུག་ཨ། སོ་སོ་ལ་ཚ་གི་འདུག་ཨ། འདི་ནང་བཞིན་ཨ་ནི་མི་གཅིག་ལ་ཡ་ཨ་ནི་དཔེ་གནོད་ཆུང་ཆུང་ཅིག་བསྐྱལ་བ་ཡིན་ནའི་འདི་དཔེ་འདི་བྱེད་ཀྱི་ཡོད་རེད། ཤུགས་ཆེན་པོ་འགྲོ་གི་རེད། དེ་ནས་གནོད་ཆུང་ཆུང་ཡིན་ནའི་མ་བསྐྱལ་རུང་ཕན་ཆུང་ཆུང་ཡིན་ནའི་ཕན་བཏགས་རོགས་བྱེད་གསུང་གི་འདུག་ཨ། དེ་ཞུ་ཡ་འདི་བྱས་ན། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། རྒན་ལགས་ཀྱིས་དེ་རིང་དུས་ཚོད་བཏོན་བྱས་གུས་མོ་དང་མཉམ་དུ་གླེང་མོལ་གནང་བ་ཐུགས་རྗེ་གནང་། སྙིང་ཐག་པ་ནས། ལགས་སོ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ལགས་སོ། དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། ཞུ་བདེ་བྱང་གོ། ལགས་སོ་ཐུགས་རྗེ་གནང་གོ། ལགས་སོ།